ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ལས་རིམ་གྱི་ནང་ཨ་མི་རི་ཀའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གསར་པར་སྤྱི་མོས་ཀྱི་ཐོག་ནས་བསྐོ་གཞག་བྱུང་བ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ལ་བཅར་འདྲི་ཞུས་པ་ཞིག་དང་། ཡང་ཁ་ན་ཌ་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཁ་ན་ཌར་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་གནང་ཡོད་པ་དང་། བོད་མི་སྐྱབས་བཅོལ་བ་ཚོས་ཁ་ན་ཌ་གཞུང་མང་གཉིས་ཀྱི་སྐུ་དྲིན་ལ་དུས་རྟག་ཏུ་རྗེས་དྲན་ཞུ་བཞིན་པའི་སྐོར་བཅས་བརྗོད་གཞི་གཉིས་སོགས་རྒྱང་སྲིང་ཞུ་རྒྱུ་ཡོད། ཐོག་མར། ཨ་མི་རི་ཀའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གསར་པར་སྤྱི་མོས་ཀྱི་ཐོག་ནས་བསྐོ་གཞག་བྱུང་བ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ལ་དེ་ནས་བཅར་འདྲི་ཞུས་པ་ཞིག་དང་། ཁོང་ནས་ཨ་མི་རི་ཀའི་གཞུང་ནས་བོད་མིའི་ཆོས་དད་རང་དབང་གི་ཐོག་ལ་ཐུགས་སྣང་ཇི་ཙམ་གནང་གི་ཡོད་མེད་སོགས་ཀྱི་སྐོར་བགྲོ་གླེང་ཞུས་པ་ཞིག་གསན་རོགས་གནང་། ད་ད་རེས་ང་ཚོའི་ལས་རིམ་ནང་ལ་ཡང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འདི་དང་ཕྱོགས་མཚུངས་ད་དང་པོ་དེ་ལ་བསྟན་འཛིན་རྡོ་རྗེ་ལགས་ཡིན་ན་ཨ་རིའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ད་ཚོགས་གཙོ་ལ་བསྐོ་གཞག་བྱུང་གནང་འདུག་ད་རེས་ལས་རིམ་འདི་དང་བསྟུན་ནས་ང་ཚོས་ད་བོད་པ་ཡོངས་ཀྱི་ཚབ་ཞུས་བྱས་ཨ་རིའི་གི་གལ་ཆེན་པོའི་གི་ད་ལས་ཁུངས་འདི་འདྲ་ཅིག་གི་ཚོགས་གཙོ་ལ་ཡང་བོད་མི་གཅིག་བསྐོ་གཞག་བྱུང་བ་དེ་ལ་ཡང་ད་དགའ་པོ་དང་ཨ་ནི་འཚམས་འདྲི་ཞུ་ཡིན། ལགས་ཐུགས་རྗེ་གནང་། ད་ངས་ཐོག་མ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་གུས་ཞུ་ཡ་དང་། ད་ག་ནང་བཞིན་ད་གཞིས་བྱེས་བོད་མི་སྤུན་ཟླ་ཚང་མ་ལོ་ལ་ཡ་འཚམས་འདྲི། དམིགས་བསལ་བོད་ནང་ལ་བཞུགས་པའི་དོན་གྱི་བདག་པོ་དེ་ལ་དམིགས་བསལ་འཚམས་འདྲི་ཞུ་ཆོག་ཅིག་ཐུགས་རྗེ་ཆེ། ད་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ནང་ལ་ཡ་ད་ཚོགས་མི་དགུ་ལས་ཡོད་མ་རེད། འདི་ནང་ནས་བསྟན་འཛིན་རྡོ་རྗེ་ལགས་གཅིག་རེད། ཨ་ནི་ད་ད་རིང་ཚོགས་གཙོ་ལ་ཡ་བསྐོ་གཞག་བྱུང་བ་འདི་ཚོགས་གཙོའི་གི་ཐུགས་འགན་དེ་ག་རེ་རེད། ཨ་ནི་དུས་ཡུན་ག་ཚོད་ཅིག་ཚོགས་གཙོའི་གི་ཐུགས་འགན་དེ་བཞེས་དགོས་ཀྱི་རེད། ལགས་རེད། ད་ང་ཚོའི་ད་ང་ཡང་ཡང་བསྐྱར་ལྕམ་སྐུ་ནེན་སི་པེ་ལོ་སི་ནས་ལྷན་ཚོགས་འདིའི་ཐོག་བསྐོ་གཞག་གནང་ཚར་ལོ་དུས་གཉིས་རེད། དེ་ད་ང་ཚོའི་འགྲོ་སྟངས་བྱས་པ་ཡིན་ན་ཨ་ནི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་དེ་གི་ལོ་རེ་རེ་སྐོར་རེས་བྱས་བྱས་ཨ་ནི་ཚོགས་གཙོ་དང་ཚོགས་གཞོན་དེ་ག་གདམ་གི་ཡོད་རེད་བ། བྱས་ད་དེ་རིང་ང་ཚོའི་འདི་ནང་ལ་ཕལ་ཆེར་འདི་ད་ཕྱག་སྦྲེལ་གང་ག་གསར་པ་ཤ་སྟག་རེད། བྱས་ཙང་ཨ་ནི་ཁོ་རང་ཚོ་དམིགས་བསལ་རུ་བཟོ་གནང་བྱས། དེ་རིང་འོས་དེ་ཚང་མས་སྤྱི་མོས་གནང་བྱས་ཨ་ནི་ང་ལ་ཡ་ཚོགས་གཙོ་ཡིན་ཞེས་བྱས། ད་དམིགས་བསལ་རུ་བྱུང་སོང་ང་། ད་དེ་འདྲ་ཡོང་གི་རེད་བསམ་དྲན་མ་བྱུང་ལགས། ད་ཚོགས་གཙོའི་འགན་གཙོ་བོ་ར་བ་དེ་ད་སྤྱིར་བཏང་མ་གཞི་ང་ཚོ་ཚང་མ་བཀའ་བསྡུར་གནང་བྱས་ཞུ་དགོས་རེད་བ། ཡིན་ནའི་དེ་བ་གསལ་བསྒྲགས་སྤེལ་དགོས་དང་ཨ་ནི་ཡང་ལས་དོན་གལ་ཆེན་མང་པོའི་སྐབས་ལ་ཡ་ཚོགས་གཙོའི་མཚན་ཐོག་ནས་ཞུ་དགོས་ཡ་མང་པོ་ཆོག་རེད་ལ་རེད་བ། དེ་ཨ་ནི་ད་ག་ནང་བཞིན་ནམ་རྒྱུན་ང་ཚོ་དེ་ཟླ་བ་རྟག་པར་བཅར་གྱི་ཡོད་རེད། དེ་གའི་ཚོགས་འདུའི་གཙོ་སྐྱོང་ཞུ་ཡ་ལ་སོགས་པ། མ་འོངས་པའི་གི་ཡང་མི་སྒེར་གྱི་ག་ཚོད་རེད། མདུན་ཤོག་སྤོས་སྟངས་ལ་སོགས་པ་ད་དེ་འདྲའི་ཚོགས་གཙོའི་ལས་འགན་རུ་ཆགས་བསྡད་ཡོད་རེད། ལགས་སོ། བསྟན་འཛིན་རྡོ་རྗེ་ལགས་ད་ཅི་གསུངས་སོང་། བསྟན་འཛིན་རྡོ་རྗེ་ལགས་ཡ་བསྐོ་གཞག་ཞུ་དུས་ཙམ་པ་ད་ལྕམ་ནེན་སི་པེ་ལོ་སི་ད་ང་ཚོའི་གསན་མཁན་མང་པོ་ཅིག་གིས་གསན་མྱོང་ཡོད་རེད། ཨ་མི་རི་ཀའི་གི་ད་གྲོས་ཚོགས་ནང་ལོགས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཤུགས་ཆེ་ཤོས་ཤིག་རེད། ད་འགྲོ་སྟངས་བྱས་པ་ཡིན་ན་ཆབ་སྲིད་ཚོགས་པ་གཉིས་ཀྱི་གྲོས་ཚོགས་འཐུས་མི་ཚོས་ཨ་ནི་ངོ་སྤྲོད་གནང་པའི་འོག་ལ་ཡ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་དེ་ཚོ་བསྐོ་གཞག་ཞུ་ཡག་གི་ལུགས་སྲོལ་ཞིག་འདུག་ཨ་ནི་འདི་བརྒྱུད་ནས་ད་བསྟན་འཛིན་རྡོ་རྗེ་ལགས་འདུག་སེ་བྱུང་བ་ཅིག་རེད་བ། ལགས་འོང་། ད་ང་ཚོའི་དེ་འདི་རེད་ལགས་འོང་། ད་རྒྱལ་ཁབ་ཀྱི་ད་མི་གཙོ་འཛིན་སྲིད་འཛིན་བྱས་ད་ག་ནང་བཞིན་ཨ་ནི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་གི་དབུ་ཁྲིད་དེ་གས་དེ་གི་མིང་འདོན་གནང་། འདི་ནས་གྲོས་ཚོགས་ནས་མར་བསྐོ་གཞག་གནང་དགོས་འདུག་ཨ། འོ་ད་བརྒྱུད་རིམ་འདི་འདྲ་ཞིག་ཐོག་ནས་ང་བསྐོ་གཞག་བྱུང་བ་རེད་ལགས། ལགས་སོ། ད་ག་སོ་རེད། ད་ལྟ་ཚོགས་མི་དགུ་ཡོད་རེད། འདིའི་བརྒྱུད་ནས་ད་རྒྱུན་དུ་གཙོ་བོ་རེད་འདི་ད་ཆོས་དད་རང་དབང་གི་གནས་སྟངས་སྐོར་ལ་ཡ་ད་བསྟན་འཛིན་རྡོ་རྗེ་ལགས་ཡིན་པ་ཡིན་ན་ད་བོད་པའི་སྐོར་ལ་ཡ་ཆོས་དད་རང་དབང་གི་ཐོག་ལ་ཐུགས་ཁུར་གཙོ་བོ་བཞེས་བྱས་གནང་དགོས་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ད་རྒྱལ་སྤྱིའི་གི་ད་རྣམ་པ་ཚོའི་གི་ལས་ཁུངས་འདི་གི་མཚན་དོན་འདི་རྒྱལ་སྤྱིའི་ཐོག་ཡིན་ཙང་ཐུགས་འགན་འདི་ཚང་མ་སྤྱི་ཡོངས་ཀྱི་ཐོག་ནས་བཞེས་དགོས་ཀྱི་ཡོད་པ་ཞིག་ཡིན་ན་ག་འདྲ་ཡིན་ན། ལགས་རེད། ང་ཚོ་དམིགས་བསལ་ད་ག་སོག་རེད། ཨ་ནི་འཛམ་བུ་གླིང་གི་ད་ཡུལ་ལུང་བྱེ་བྲག་པ་ཅིག་ལ་དགེ་བསྐོས་ཡོད་མ་རེད་བ། ད་ཚང་མ་ལོག་གི་མཉམ་མཐུན་གྱི་ཐོག་ནས་ཨ་ནི་འཛམ་གླིང་གི་ཆོས་དད་རང་དབང་ཐོག་ལ་ཡ་ང་ཚོ་འགན་འཁྱེར་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་གཅིག་མཚུངས་རེད། ང་དམིགས་བསལ་བོད་ཐོག་ལ་ཡ་དགེ་བསྐོས་ཡོད་མ་རེད་བ། ད་ཡིན་ནའི་ང་རང་ག་སོག་རེད། ད་བོད་མི་ཅིག་ཡིན་པའི་ཆ་ནས་ནང་པ་ཅིག་ཡིན་པའི་ཆ་ནས་ད་དེ་ལས་ཀྱི་འབྲེལ་བ་དང་དམིགས་བསལ་གྱི་སོ་སོ་ལས་འགན་ཅིག་བབས་བསྡད་ཡོད་རེད་བ། དོ་སྣང་བྱེད་དགོས་ཡ་ཞིག་ལ། བྱས་ཙང་ད་ལྷག་པར་དུ་དེ་རིང་ང་དེ་ལྷན་ཚོགས་འདི་གི་ཚོགས་གཙོ་བསྐོས་ཡོད་ཙང་ཡང་འཛམ་བུ་གླིང་གི་ག་སོག་ད་ཆོས་དད་རང་དབང་གི་ཐོག་ལ་ཡང་དོ་སྣང་ཤུགས་ཆེ་བྱེད་དགོས་ཡ་དང་ཨ་ནི་སྤྱི་སྙོམས་བྱེད་དགོས་ཡ་ཡང་གནད་འགག་ཆེན་པོ་ཆགས་ཀྱི་རེད་བ་ལགས། རྩ་བའི་ད་བོད་པའི་ཐོག་ལ་ཡང་བཀའ་མོལ་ཞུ་ཆོག་གི་རེད་དེ། ཡིན་ནའི་སྤྱི་སྙོམས་རེ་ཅིག་མ་བྱས་པ་ཡིན་ན་ཡང་ཅིག་ཏག་ཏག་བསྡད་ཀྱི་མ་རེད་བསམ་དྲན་གྱི་འདུག་ལགས། ལགས་སོ། ད་ཚོགས་གཙོ་བསྐོས་གནང་སྟངས་འདི་ལས་ད་ཐོག་མར་སྲིད་དོན་ཚོགས་པ། སྤྱི་མཐུན་སྲིད་དོན་ཚོགས་པ་དང་དམངས་གཙོ་སྲིད་དོན་ཚོགས་པ་གཉིས་ཀྱི་གྲོས་ཚོགས་འཐུས་མི་ཚོས་ཀྱིས་ད་ངོ་སྤྲོད་གནང་པ་དང་དེའི་བརྒྱུད་ནས་གནང་དགོས་ཀྱི་རེད། ད་ཚོགས་མི་དགུའི་ནང་ལོགས་ནས་ད་འོས་ཤོག་འཕེན་གནང་དུས་ཚོགས་གཙོ་དང་པོ་དེ་ལས་ཡང་དམིགས་བསལ་གྱི་འགྲོ་སྟངས་ཅིག་ཡོད་ས་རེད་པ། ལགས་རེད། ང་ཚོས་ད་འདི་ག་དེ་ཡིག་ཆ་ཞིབ་ཏུ་གསལ་གསལ་ཏིང་ཏིང་འདུག་ག་ད་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན་ལྷན་ཚོགས་དེ་ལ་ཡ་ཚོགས་གཙོ་ཞིག་ངེས་པར་བསྐོ་དགོས་ཀྱི་འདུག་ག་འདེམས་སྒྲུག་བྱས་པ་ད་ནམ་རྒྱུན་བྱས་པ་ཡིན་ན། ཨ་ནི་གསང་བའི་གི་འོས་འཕེན་དགོས་ཀྱི་འདུག་ག་མ་གཏོགས་ད་ཚོགས་གཞོན་ཟེར་མཁན་དེ་ངེས་པར་དུ་བསྐོ་དགོས་ཀྱི་མི་འདུག་ད་ང་ཚོ་མཐུན་སྒྲིལ་གྱི་ཆ་ནས་ཨ་ནི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་མཚོན་ཡ་ཆེད་དུ་ཨ་ནི་ཚོགས་གཞོན་གཉིས་བསྐོས་བཞག་ག་བྱས་པ་རེད་བ། ད་མ་རེད། བྱས་ཙང་ཨ་ནི་དངོས་གནས་བྱས་ན་གསང་བའི་འོས་འཕེན་དགོས་རེད། ད་དེ་རིང་དམིགས་བསལ་རུ་བྱས་ན་སྔར་བྱུང་མ་མྱོང་བ་དེ་ཁོ་རང་ཚོ་གི་ད་རྦད་དེ་ང་ཚོ་འདི་ཡིན་ད་ཚོགས་པ་གཉིས་ཀ་ལོ་ཨ་ནི་རྦད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ངང་ནས་ཨ་ནི་རྦད་སྦས་གསང་མེད་པའི་ཐོག་ནས་རེད་བ། ཕྱི་གསལ་ནང་གསལ་བྱས་བྱས་ཨ་ནི་ཁྱེད་རང་འོས་འཕེན་བྱེད། དང་པོ་འོས་འཕེན་གྱི་མེད་གསུངས། ཁྱེད་རང་ཚོགས་གཙོ་ཡིན་ད་གསུངས། ད་ངས་འདི་འདྲ་མ་གནང་མ་གཏོགས་ཁྲིམས་འགལ་གནང་གི་རེད། འོས་ཤིག་འཕེན་གནང་དགོས་རེད་ཞུས་པ་ཡིན་པ། ཨ་ནི་ཁོང་ཚོས་ཏག་ཏག་རེད། འོས་དེ་འཕེན་ནས་ང་ཚོས་རྦད་ཡིག་སྒམ་ནང་ལ་བཅུག་གི་མེད་ད་ཟེར་སྦས་བྱས་ཡོངས་གྲགས་རང་ཡིན་ཟེར་ལ། ད་འདི་དམིགས་བསལ་རེད་བྱས་ད་ཅིག་ཚོ་ཆེ་མཐོང་ཞིག་གནང་བ་རེད་བ། ཡང་འདི་གནད་འགག་ཅིག་འདུག་བསམ་དྲན་སོང་བ། ལགས་སོ། འདི་མ་ཚད་ད་ལོ་གཉིས་མན་ཙམ་རིང་གོ་ལ་ཡ་ལས་དུས་དང་པོའི་ཐོག་ནས་ཕྱག་ལས་གནང་བ་དེ་ཚོ་ད་ཕྱག་སྦྲེལ་ཚང་མས་ཀྱི་ད་མཉེས་པོ་ཞེ་དྲག་གནང་བའི་མཚོན་རྟགས་ཅིག་ཆགས་ཀྱི་ཡོད་རེད་བ། ད་ཕལ་ཆེར་ཏོག་ཙམ་མེད་འགྲོ། ད་ཕྱག་སྦྲེལ་མང་ཤོས་ད་རྦད་དེ་འདི་གྲུབ་གནང་གྲུབ་པ་རེད་བ་ལ་ཡོད་མ་རེད། ད་གཅིག་མ་གཏོགས་ལ། རེད། ཨ་ནི་ད་རྒྱལ་སྤྱིའི་ཆོས་དད་རང་དབང་འགན་འཛིན་ལྷན་ཚོགས་ཞུ་བ་གི་ཚོགས་པ་འདི་ཡིན་ན་གལ་ཆེན་པོའི་ངོས་ནས་ད་ཚོགས་པ་འདི་གས་ཞིབ་འཇུག་གནང་བ་དང་ད་ག་ནང་བཞིན་མཁྱེན་རྟོགས་བྱུང་བའི་གནས་ཚུལ་དེ་ཚོ་ཨ་རིའི་སྲིད་འཛིན་དང་ད་ག་ནང་བཞིན་གྲོས་ཚོགས་དང་ད་ཕྱི་སྲིད་ལྷན་ཁང་སོགས་ལ་སྙན་སེང་ཞུ་ཡག་གི་ཕྱག་ལས་འགན་ཅིག་ཡོད་དུས་ཙམ་པ། ལས་དུས་དང་པོ་དེ་ནང་ལ་བསྟན་འཛིན་རྡོ་རྗེ་ལགས་ཀྱིས་བོད་ཀྱི་ཆོས་དད་རང་དབང་སྐོར་ལ་ཡ་ཕྱག་ལས་གནང་ཐུབ་པ་ག་རེ་ག་རེ་བྱུང་གནང་སོང་། ཡ་སྙན་སེང་ཞུ་ཐུབ་པ་དང་འབུར་དུ་ཐོན་བྱས་དོ་སྣང་སྐྱེ་བཅུག་ཡག་ཅིག་ལགས་རེད། ད་ང་ཚོའི་གཙོ་བོ་འདི་ཡིན་ན་མར་ངེས་པར་དུ་ཞུ་དགོས་ལས་འགན་འདི་ག་རེ་ཟེར་ན་ལོ་རེ་རེ་ལ་ཡ་རྒྱལ་སྤྱིའི་ཆོས་དད་རང་དབང་ཐོག་སྙན་ཐོ་ཞིག་ཕུལ་དགོས་རེད་བ། ལགས་རེད། སྙན་ཐོ་འདི་ཉམས་ཞིབ་བྱས་བྱས་སྤུས་དག་པོ་ཕུལ་བ་ཙམ་མ་རེད། འདི་ང་ཚོའི་གི་ལས་འགན་ནང་ནས་ཨ་རིའི་སྲིད་འཛིན་བྱས་ཕྱི་སྲིད་དྲུང་ཆེ་བྱས་གྲོས་ཚོགས་ལ་ཡ་སྲིད་བྱུས་ལམ་སྟོན་ཕུལ་དགོས་རེད་བ། ཨ་མི་རི་ཀའི་རྒྱལ་ཁབ་འདྲ་མི་འདྲའི་ཨ་ནི་པའི་ཕྱི་འབྲེལ་གནང་དུས་སྒང་ལ་ཡ་ཆོས་དད་རང་དབང་འདི་གཞི་རྩ་བཞག་ནས་གལ་ཆེན་པོ་བརྩིས་བྱས་ཨ་ནི་འདི་གནང་དགོས་ཀྱི་འདུག་ཟེར་བ། སྲིད་བྱུས་ལམ་སྟོན་ཕུལ་ཡ་འདི་ང་ཚོའི་གཙོ་བོ་རེད། འདི་འདྲ་སོང་ཙང་ཁ་སང་ང་ཚོ་ཚོགས་འདུ་དང་པོའི་སྐབས་ལ་ཡ་ད་ང་ཚོའི་གི་ཨ་ནི་ལོ་དེ་གི་སྙན་ཐོ་ཕུལ་ཡ་དེ་ཡ་ཅིག་ཡར་རྒྱས་དང་མ་སོ་ག་རེ་བཏང་བ་སྲིད་བྱུས་ལམ་སྟོན་ཁོ་རང་ལ་ཡ་ང་ཚོ་དམིགས་དགོས་ཀྱི་འདུག་དེ་ནང་ལ་ཡ་ཨ་ནི་རྒྱལ་ཁབ་སོ་སོས་འགྲེལ་བཤད་མང་པོ་བརྒྱབ་དུས་དེབ་དེ་མཐུག་པོ་ཆགས། ཨ་ནི་ཀློག་གནང་མཁན་མི་འདུག་ཨ། ག་ས་ནི་མི་དེ་གཙོ་འཛིན་གང་ག་ལོག་པའི་བྱེ་བྲག་མཛད་བྲེལ་ཡོད་པ་ཤ་སྟག་རེད་བ། ཨོ་དེ་འདྲའི་ཐོག་ནས་ཁ་སང་ང་ཚོ་དགོངས་འཆར་དེ་ག་བྱས་ཡག་པོ་བྱུང་སོང་བསམ་དྲན་གྱི་འདུག་ད་དེ་ངས་ཀྱི་ཅིག་ནས་ལམ་སྟོན་ཅིག་ཕུལ་བ་རེད་ཕྱིར་བ། ད་བོད་ཐོག་ལ་བཀའ་གནང་ཡ་འདི་འདི་རེད། ད་ང་རང་དམིགས་བསལ་གྱི་དེ་དོ་སྣང་ཞུ་གི་ཡོད་ཙང་། ཕ་གིའི་ད་ལྟ་ཀྲོམ་ལན་ཌར་སི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་ལ་ཡ་ཨ་ནི་ངེད་ཀྱི་བོད་ཀྱི་ཨ་ནི་ཆོས་དད་རང་དབང་དང་པཎ་ཆེན་རིན་པོ་ཆེའི་གནས་སྟངས་སྐོར་དང་དེ་འདྲའི་སྐོར་ལ་ཡ་ངས་དེ་འབའ་ཞུ་ག་ཅིག་བཅར་བ་རེད་བ། ད་འདི་འགན་འཛིན་མིང་ཐོག་རེད། ད་ག་ནང་བཞིན་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་ལ་ཡ་ཆེས་མཐོའི་ལྷན་ཚོགས་ཤིག་ཡོད་རེད་བ། Congressional Executive Commission on China། དེའི་ཐོག་ལ་ཡང་ཁོ་རང་ཚོས་དམིགས་བསལ་མགྲོན་འབོད་གནང་བྱས། ཡང་མཚན་གནས་རྗེས་དྲན་གྱི་ཐོག་ནས་ངས་འདིའི་ཐོག་བོད་སྐོར་བདེན་དཔང་ཞུས་ཡོད་རེད་བ། ད་འདི་ག་དེ་བོད་ཐོག་ལ་དམིགས་བསལ་གྱི་ལས་འགུལ་འདི་ག་རེད། ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་ད་བསམ་བློའི་རང་དབང་མེད་པའི་བཙོན་པ་མང་པོའི་རྐྱེན་ནས་ངས་ཀྱི་གཅེས་སྐྱོང་ཞུས་རྗེས་དམིགས་བསལ་འདིའི་ཐོག་ལ་ལས་འགུལ་ཤུགས་ཆེན་པོ་ཞེ་པོ་དེ་ནས་སྤེལ་ཡོད་རེད་ལ་རེད་བ། བྱས་ད་འདི་ནས་མང་པོ་ཞུས་པ་ད་ང་གཅིག་པོ་ཡིན་ཞུ་དགོས་པ་མ་གཏོགས་ཡང་འདི་གསལ་ནོར་ཐེབས་ཤིག་ཡག་པོ་མི་འདུག་ག་མང་པོ་ཅིག་གིས་ད་སྐུ་ལས་སྐྱོན་དགོས། ད་ཡིན་ནའི་ང་དེ་རིང་ཡང་མིང་རེ་ཞིག་བཏགས་ཡོད་ཙང་རེད་བ། ཁྱི་སེང་གེ་སེང་ཆུང་ལ་ཡང་སེང་གེ་མིང་བཏགས་ཡོད་ཙང་འདིའི་གི་ཐོག་ནས་ཡང་ངོ་སོ་མཐོན་པོ་རེད་བ། འདི་འདྲའི་ད་ལས་ཀ་ལ་ཡང་ཅིག་ཤུགས་སྣོན་ཕེབས་ཡོད་རེད་བསམ་དྲན་གྱི་འདུག་ག་ས་ད་ཨ་མི་རི་ཀའི་གཞུང་འབྲེལ་གྱི་ད་མཚན་གནས་ཡོད་མཁན་མི་ཆགས་བསྡད་ཡོད་རེད་བ། ང་ལ་རེད་བ། ལགས་རེད། ལྷག་པར་དུ་དེང་སང་དུས་ལ་ཡ་བོད་ཀྱི་འབྲེལ་མཐུད་པ་ཡོད་མ་རེད། ད་ཨ་མི་རི་ཀའི་ངོས་ནས་གཞུང་འབྲེལ་གྱི་ཐོག་ཅིག་བརྩིས་ནས་བོད་མི་ཅིག་བརྩིས་ན་ད་ཕལ་ཆེར་ང་རུ་ཆགས་བསྡད་ཡོད་རེད་བ་ལོ། བྱས་ཙང་གྲུབ་འབྲས་ཏོག་ཙམ་ཐོན་པ་ག་རེ་བྱུང་སོང་དཔེར་ན་རྣམ་པ་ཚོས་མཁྱེན་བསྡད་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་འཁྲུངས་སྐར་ཉིན་མོ་དེ་ཕྱི་སྲིད་ཀྱི་མགྲིན་ཚབ་ཀྱི་ཐོག་ནས་དེ་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ང་ཚོས་ངོས་ལེན་ཞུ་གི་ཡོད། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་གའི་བརྩི་སྲུང་ཞུ་དགོས་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཕྲལ་མ་ཉིད་དུ་གློད་གྲོལ་བཏང་དགོས་རེད་ཟེར་མི་བསྒྲགས་གཏམ་སྤེལ་སོང་བ་འདི་ག་གནད་འགག་ཆེན་པོ་རེད་བ་ལོ། ལགས་རེད། ད་ད་ག་ནང་བཞིན་ངས་འབྲེལ་ཡོད་ཚོ་ལ་ཡ་བཅར་ཏེ་ཞུས་བྱས་དཔེར་ན་གྲོས་ཚོགས་གོང་མའི་ནང་ལ་ཡ་གྲོས་འཆར་ཨང་429ལ་བ། Senate Resolution429། Senator Leahy གིས་གཙོ་སྐྱོང་གནང་བ་འདིའི་ཐོག་ལ་ཡ་ཨ་ནི་བོད་ཐོག་ལ་གྲོས་འཆར་བཞག་ན་ལྷག་པར་དུ་འདི་ནང་དམིགས་བསལ་ཆ་རྐྱེན་ག་རེ་ཟེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཕེབས་ཕྱོགས་སྐོར་ལ་གནད་འགག་ཞེ་པོ་ཅིག་ཡིག་ཆ་ཆེན་པོ་ཆགས་པ་རེད་བ། ལགས་རེད། འདི་གའི་དེ་སྔོན་ནས་ང་ཚོས་རྒྱབ་སྐྱོར་ལ་ཡ་དཀའ་ལས་མང་པོ་བརྒྱབ་ཡོད་རེད་བ་ལོ། ལགས་སོ། ཡང་སྲིད་ཕེབས་ཕྱོགས་སྐོར་དེ་དེ་གྲོས་ཚོགས་གོང་མའི་འཐུས་མི་ལེ་ཧི་མཆོག་གིས་གྲོས་འཆར་འདིའི་ནང་ལོགས་ལ་ཡ་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཚུད་པའི་བོད་པའི་ཆོས་དད་ཀྱི་རང་དེའི་སྐོར་ལ་ཕྱི་ལོགས་ནས་ལག་པ་འཆང་མ་ཆོག་ཟེར་དུས་ རྒྱ་ནག་བརྡ་ལན་གསལ་པོ་སྤྲད་པ་ཅིག་དགོངས་ཀྱི་ཡོད། འདི་ག་སེམས་གསལ་རྐྱང་རེད། ད་འདི་ག་རེ་ཟེར་བོད་པ་ནང་པ་ཚོ་དང་ཨ་ནི་བོད་པའི་ལམ་ལུགས་ལ་ཡ་བརྩི་སྲུང་བྱེད་དགོས་རེད་མ་གཏོགས་ཅིག་གི་འདི་མིན་པའི་གི་ཨ་ནི་རྒྱ་ནག་གི་འདིའི་ཐོག་ལ་ཡ་ཐེ་ཇུས་བྱེད་འགྲིག་མ་རེད་ད་གསུངས་པ་རེད་བ་ལོ། ད་འདི་གའི་འདི་རེད། ཨ་ནི་ད་ཁ་སང་ཉེ་ཆར་ཆ་བཞག་པ་ཡིན་ན་ཨ་ནི་ད་ཕྱི་སྲིད་དྲུང་ཆེ་གསར་པ་རེད་བ། མའིག་པོམ་པེ་ཡོ་གིས་ཨ་ནི་ག་ཟེར་བ་ད་འདི་སེ་ནེཊ་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་གྱི་ཚོགས་ཆུང་ནང་ནས་བོད་ཐོག་ལ་དྲི་བ་མང་པོ་ཕུལ་འདུག་གསལ་པོ་གསུངས་འདུག་བ། བྱས་ཙང་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཡིན་པ་ཡིན་ནའི་ཨ་ནི་བོད་པའི་ལམ་ལུགས་བརྩི་སྲུང་ཞུ་དགོས་ཀྱི་རེད་ཟེར་བ་ལ་སོགས་པ། ད་གནད་དོན་མང་པོའི་ཐོག་ལ་ཡ་ཨ་ནི་ལན་གསལ་པོ་ཞིག་བསྐྱོན་གནང་འདུག་ད་འདི་གའི་འདི་ག་ཟེར་ང་གཅིག་པོ་གིས་བྱས་པ་ད་མ་རེད། དེ་ཡིན་ནའི་ད་ང་ཚོ་གང་གས་མཉམ་རུབ་གནང་བྱས་ཁོ་གྲུབ་འབྲས་ཤིག་ཐོན་ཡོད་རེད་བ་ལོ། འདི་རེད་བསམ་དྲན་གྱི། ལགས་སོ། འདི་མ་ཚད་པའི་ད་2017ལོ་གི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོ་འདིའི་ནང་ལོགས་ལ་ཡ་ད་བོད་ནང་ལ་ཡ་ཆོས་དད་རང་དབང་གི་ཐོབ་ཐང་དེ་གནས་སྟངས་སྐྱོ་པོ་ཡོད་པ། ད་ག་ནང་བཞིན་གྲྭ་བཙུན་མང་པོ་འཛིན་བཟུང་གང་བྱུང་བྱེད་ཀྱི་ཡོད་པ། ཁ་ཤས་ད་ག་པར་ཡོད་པའི་ཤེས་ཡ་མེད་པ་གང་སོང་ཆ་མེད་དུ་གྱུར་པ། ད་ག་ནང་བཞིན་ད་འཛིན་བཟུང་བཀག་ཉར་འོག་ལ་ཡོད་པ་དེ་ཚོ་ལ་རྡུང་རྡེག་གཏོང་གི་ཡོད་པ། དེ་འདྲས་ད་གནས་ཚུལ་ག་ཚོད་རེད། ལྷག་པར་དུ་ད་ཐ་ན་རང་ལུས་མེར་སྲེག་ཡོང་གི་ནས་ད་ཆོས་དད་རང་དབང་གི་དོན་དག་ལ་བཏང་མཁན་བྱུང་བ་རེད། གསལ་པོ་བཀོད་གནང་འདུག་ད་ལྟ་སྙན་ཐོ་འདི་ནང་ད་འདི་རྣམ་པ་ཚོས་ ཡ་ཆེན་སྒང་གི་གནས་ཚུལ། ད་ག་ནང་བཞིན་བོད་ནང་ལ་རང་ལུས་མེར་སྲེག་བཏང་གནང་བའི་སྐོར། པཎ་ཆེན་རིན་པོ་ཆེའི་གནས་སྟངས་སྐོར་ལ་སོགས་པ་འགྲོ་བ་མིའི་ཐོབ་ཐང་རེད་བ། ཆོས་འབྲེལ་ཚང་མ་རེད། ད་ཅིག་གང་ལ་མེད་པ་ཞིག་བཀོད་བཞག་རེད་བ་ལོ། འདི་ལོ་ཆག་ཆེན་ང་ཚོས་འདི་གནས་ཚུལ་འདི་གས་འདི་ད་ངོ་སྤྲོད་ཞུས་པའི་ཐོག་ནས་སྲིད་བྱུས་ལམ་སྟོན་ཕུལ་དགོས་རེད་བ། ལགས་རེད། ད་ད་ནང་བཞིན་ག་ཚོད་རེད། བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་རིང་གི་ལས་དུས་ད་དང་པོ་འདི་བརྩམས་གནང་བ་རེད། ལས་དུས་གཉིས་པ་འདི་ད་སྤྱིར་བཏང་མ་ཡིན་པ་ཚོགས་གཙོ་གཅིག་གི་ཐུགས་འགན་བཞེས་པའི་ཐོག་ནས་གནང་དགོས་ཀྱི་ཡོད་དུས་ཙམ་པ། ད་བོད་ནང་ལོགས་ཀྱི་ཆོས་དད་རང་དབང་གི་གནད་དོན་དེ་ཚོའི་ཐོག་ལ་དེ་བས་ད་ཐུགས་སྣང་སླེབས་ཡག་གི་ཨ་རིའི་གཞུང་གི་ཐོག་ལ་ག་རེ་རེ་ཞིག་གནང་རྩིས་ཡོད་ན་འཆར་གཞི་གཞན་དག་ད་ད་ལྟ་ག་ཚོད་ཁ་སང་མིའི་ཐོས་བསམ་པ་རྒྱག་ཁོང་རང་ཚོས་ཀྱི་བསམ་ཡུལ་མེད་པ་ཞིག་གིས་ད་ང་ཡ་རྦད་དེ་ཆེ་མཐོང་རབ་ཞིག་གནང་བྱས་འདི་གནང་བ་རེད་བ། ཚོགས་གཙོ་བསྐོས་ཙང་ད་འདི་ག་དེ་བསམ་བློ་མ་ཞིབ་ཕྲ་པོ་རེ་བཏང་བྱས་ཅིག་ཞུ་དགོས་རེད་ཟེར་བ། ད་ད་ལྟ་འདི་ཞུ་ཐུབ་ཀྱི་རེད་ཟེར་ངས་གསལ་པོ་གས་ཞུ་ཡ་མི་འདུག་ཡིན་ནའི་ད་ལས་དུས་སྔོན་མའི་ཐོག་ནས་མཇུག་སྐྱོང་བྱེད་དགོས་ཀྱི་ལས་ཀ་མང་པོ་ཡོད་རེད་བ་ལོ། རེད་བ། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་ལ་ཡིན་ནའི་རེད། རྒྱལ་བའི་ཡང་སྲིད་སྐོར་ལ་ཡིན་ནའི་རེད། ད་འདི་གའི་གནད་དོན་མ་འོངས་པ་ལ་ཡ་གནས་ཚུལ་འདི་ག་གསལ་པོ་བྱུང་བ་ཡིན་ན། འདིའི་ཐོག་ལ་ང་བཀའ་མོལ་ཞུ་བའི་གོ་སྐབས་ཤིག་དང་ལྷག་པར་དུ་ཚོགས་གཙོ་ཡིན་པའི་ཆ་ནས་ཡང་བཀའ་མོལ་ཞུས་པ་འདི་མཚན་གནས་རྗེས་དྲན་གྱི་ཡང་འདིར་ཆེ་མཐོང་ཅིག་དང་དམིགས་བསལ་ཞིག་ཞུ་བ་རེད་བ་ལ་རེད་བ། ཁ་སང་སྔོན་མ་འགན་འཛིན་གྱི་ཐོག་ནས་ཞུ་དགོས་རེད། ད་ཡང་ཚོགས་གཙོའི་ཐོག་ནས་ཞུ་དུས་ཡང་འདི་ཆ་འཇོག་གནང་སྟངས་ཁག་ཁག་ཅིག་རེད་དྲན་གྱི་འདུག་ལ་རེད་བ། ད་རེད། ཨ་ནི་འདི་ནས་བོད་ཀྱི་སྐོར་ལ་ཡང་བདེན་དཔང་ཞུ་ག་ལ་ཡ་ལྟ་བ་ཚོགས་ཆུང་ཁག་ནས་བཀའ་མངགས་གནང་བ་ཡིན་ན་བཅར་ནས་ཡང་དམིགས་བསལ་གྱི་ཚོགས་གཙོའི་མིང་ཐོག་ནས་རེད་བ་ལོ། དེ་ག་དེ་ཡང་ཤུགས་སྣོན་ཆེན་པོ་ཞིག་ཐེབས་ཀྱི་རེད་བསམ་འདུག་མ་གཏོགས་ཅིག་ད་ཡང་ལྷག་པར་དུ་བོད་སྤྱི་ཁོག་ཐོག་ལ་ཞེ་པོ་ཤུགས་སྐྱོན་དེ་ཡོད་མ་རེད། གང་ཡིན་ཟེར་དུས་ག་ལ་ང་ད་འཛམ་གླིང་ག་ཚོད་སྤྱི་ཡོངས་ཀྱི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་རེད་བ་ལོ། རེད་བ། ཡང་ཆ་སྙོམས་རེ་ཞིག་མ་གནང་ཟེར་བྱས་ཤིག་ཡང་འདི་ཉེ་རིང་ཆགས་སྡང་ཞེ་དྲག་ཆགས་ཤིང་ཡག་པོ་ཡོད་མ་རེད་བ་ལོ། ལགས་རེད། ལགས་རེད། ད་ད་ག་ནང་བཞིན་ཨ་རིའི་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ད་ངོ་བོའི་ཐོག་ནས་ག་ཚོད་རེད། ད་རྒྱ་ནག་གི་སྤྱི་ཡོངས་ཀྱི་ཆོས་དད་རང་དབང་ཐོག་ལ་ཞིབ་འཇུག་གནང་གི་ཡོད་ཙང་། ཉེ་དུས་དུ་བ་ནས་ད་རྒྱ་ནག་གཞུང་གིས་ཆོས་དད་རང་དབང་སྐོར་ལ་རྒྱབ་ཤ་དཀར་པོའི་དེབ་ཟེར་ཅིག་བཏོན་གྱི་འདུག་ཨང་། ད་དེ་ཚོའི་ནང་དོན་ལྟ་བ་ཡིན་ན་རྒྱ་ནག་གཞུང་ནས་ད་མང་ཚོགས་ཀྱི་ཆོས་དད་རང་དབང་ལ་འགན་ལེན་ཡོད་ཟེར་ད་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད་བ། དེ་ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ད་ཞེ་པོ་ཅིག་འགྲོ་ཡག་ཡོད་ཟེར་བྱས་བཤད་བསྡད་ཀྱི་ཡོད་དུས་ཙམ་པ། ཡང་ད་རྒྱ་ནག་སྤྱི་ཡོངས་ཀྱི་ཆོས་དད་རང་དབང་ཐོག་ལ་ཡིན་ནའི་ད་རྣམ་པ་ཚོས་ཀྱི་ཡང་ཤུགས་སྐྱོན་ཡག་དང་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡང་དེ་ཚོའི་ཐོག་ལ་ཐུགས་སྣང་གནང་ཡག་དེ་ཚོ་ག་འདྲ་ཅིག་དགོས་ན་རྒྱུན་དུ་ནས། ལགས་རེད། ད་དེ་ག་དེ་ང་ཚོ་ནམ་རྒྱུན་བཀའ་བསྡུར་ཞིབ་ཞིབ་ཕྲ་བ་བྱས་བྱས་ཨ་ནི་ང་ཚོའི་ཕ་གིའི་ད་སྙན་ཐོའི་ནང་ལ་ཡ་སྲིད་བྱུས་ལམ་སྟོན་ཉམས་ཞིབ་དང་འབྲེལ་བྱས་འདི་ཞུ་གི་ཡོད་རེད་བ། རེད། ད་རྒྱ་ནག་སྤྱི་ཡོངས་ཞུས་པའི་ཁ་ཐུག་ལ་ཨ་ནི་བོད་དང་ཤིན་ཅང་དང་འདི་གའི་ཐོག་ལ་དམིགས་བསལ་ལེ་ཚན་བྱས་བྱས་ང་ཚོས་འདི་ཞུ་གི་ཡོད་རེད་བ། ད་རྒྱ་ནག་ཚོའི་རྩ་ཁྲིམས་ནང་ལ་ད་སྙིང་རྗེ་པོ་དེ་འདྲ་ཡོད་རེད་བ། ད་མི་སྙིང་རྗེ་པོ་བྱས་པ་མ་བྱུང་མི་རྩ་ཁྲིམས་གལ་ཆེན་པོ་རེད་བ། རྩ་ཁྲིམས་གཞིར་བཟུང་བྱས་པ་ཡིན་ན་ད་ཆོས་དད་རང་དབང་དགོས་ཡ་རེད་ཟེར་ཏེ་ཡིན་ནའི། ཨ་ནི་ཉེ་བའི་ཆར་ད་ང་རང་ཚོ་གསར་འགྱུར་བཀོད་ནང་མཁྱེན་གྱི་རེད་བ། ཁྲིམས་གཞི་གསར་བ་མང་པོ་འདི་འདྲ་བྱས་ཏེ་རེད་བ། འདི་གའི་ཚང་མ་ལོག་གི་ཆོས་དད་རང་དབང་ལ་དོ་ཕོག་དང་ཆོས་དད་རང་དབང་ལ་དམ་དྲག་དང་དམ་དྲག་ཆེ་རུ་ཆེ་རུ་མ་ཞིག་འགྲོ་གི་མི་འདུག་ང་། རང་དབང་སྤྲད་རྒྱུའི་ཚབ་ལ་ཡ་ད་ལྟ་རྦད་དེ་རྩམ་ཁུག་བསྡམས་བྱས་རེད་བ། མི་དབུགས་བཏང་མ་བཏང་བཟོ་གི་ཡོད་རེད་བ། འདི་ག་ནི་གནད་དོན་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ད་ལྷག་པར་དུ་ང་རས་ལྟ་བསྡད་དུས་ག་རེ་རྒྱ་ནག་གིས་འདི་གའི་ཐོག་ལ་ག་རེ་བཤད་ཀྱི་ཟེར་ན་དབྱིན་ཇིའི་ཚིག་འདི་གནད་འགག་ཆགས་ཀྱི་འདུག Sinicization ཟེར་གྱི་འདུག་ག་ད་ཆོས་ཡིན་པ་ཡིན་ན་རྒྱ་ནག་དམར་པོའི་རིང་ལུགས་ཀྱི་ལྟ་བ་དང་མཐུན་པའི་ཐོག་ནས་བསྒྱུར་བཅོས་གཏང་དགོས་རེད་ཟེར་ཞེ་དྲག་གི་ཧམ་བཤད་རེད་བ་ལོ། ད་ག་རང་བཞིན་ Securitization ཟེར་གྱི་འདུག་ག་ག་རེ་བྱས་པ་ཡིན་ན་རྒྱལ་ཁབ་ཀྱི་ཨ་ནི་བདེ་སྲུང་ལ་གནོད་ཀྱི་ཡོད་རེད། ཨ་ནི་རྒྱབ་ཀྱི་ལམ་ལུགས་དང་ཡིན་ཟེར་འདུག་ག་འདི་ག་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། རེད་བ། ཏན་ཏན་རྒྱལ་ཁབ་ཀྱི་བདེ་སྲུང་གི་ཐོག་ལ་གནད་འགག་ཡོད་པ་མངོན་གསལ་དོད་པོ་ཡིན་ན་གནང་དགོས་རེད་མ་གཏོགས། ཨ་ནི་རྦད་འདི་བེད་སྤྱོད་བྱས་བྱས་རེད་བ། ཁ་གཡར་བྱས་བྱས་བཏང་ཡ་འདི་ཞེ་པོ་ཚབས་ཆེན་པོ་རེད། འདིའི་ཐོག་ལ་ངས་ག་དུས་ཡིན་ནའི་ཤུགས་ཆེན་པོ་ཅིག་བཤད་ཀྱི་ཡོད་བ་ལོ། ལགས་སོ། ད་མཐའ་མ་དེ་ལ་ད་བོད་ནང་ལོགས་ནས་ཆོས་དད་རང་དབང་ལ་རྡོག་རོལ་བཏང་པའི་གནས་ཚུལ་གསན་མཁན་དང་ཡང་མིན་ན་ཉམས་མྱོང་བྱུང་མཁན་དང་ཡང་མིན་ན་ཕྱི་ཕྱོགས་ནས་ཕར་ད་ཡུལ་སྐོར་ཡིན་ན་འདྲ་གཉེན་འཕྲད་ཡིན་ན་ཕེབས་མཁན་ཚོས་ཆོས་དད་རང་དབང་གི་གནས་སྟངས་ལ་གཏོར་བཤིག་བྱུང་པའི་གནས་ཚུལ་ཚབས་ཆེན་པོ་དེ་འདྲའི་མཁྱེན་པ་དང་ཁོ་རང་ཚོས་གཟིགས་པ་དེ་ཚོ་གལ་སྲིད་ད་རྣམ་པ་ཚོའི་འགན་འཛིན་ལྷན་ཚོགས་ལ་སྙན་སེང་ཞུ་ཡ་དང་དེ་ཡིན་ན་ཀྱང་བརྒྱུད་ལམ་ག་འདྲས་བརྒྱུད་བྱས་འགྲོ་ཡ་ཡོད་རེད། གཙོ་བོ་བྱས་པ་ན་ད་ང་ཚོ་ཕ་གིའི་དྲ་རྒྱའི་ཐོག་ལ་ཡ་ད་འབྲེལ་བ་ཞུ་ས་གི་ཁ་བྱང་དང་དེ་ག་ཕུལ་བཞག་ཡོད་རེད་བ། ཁ་ཐུག་གནང་བ་ཡིན་ན་ད་མིང་ཐོག་དེ་ང་ཚོགས་གཙོ་ཡིན་པའི་ཐོག་ལ་ཡ་ཨ་ནི་ཚོགས་གཙོའི་མིང་ལ་བརྒྱབ་བྱས་ཕ་གིར་གནང་བ་ཡིན་ན་ཨ་ནི་ང་ཚོ་ཚང་མ་ཁ་ཐུག་ནས་ཆགས་ཀྱི་རེད་བ། ཡང་ང་ཚོ་བོད་པའི་ནང་ཚོགས་ནང་བྱས་ང་སྒེར་ལ་གནང་བཞག་པ་ཡིན་ན་ཡང་ཁོ་ཏོག་ཙམ་ཅང་ཅང་རུ་ཆགས་ཀྱི་འདུག་ང་ནང་ཚོགས་ཞུས་པའི་ཟེར་རེད་བ། ད་ང་ལ་ད་གའི་ཁྱད་པར་འགྲོ་གི་མ་རེད་བ། དེ་གནད་དོན་རེད་དེ། ཡང་ཞུ་སྟངས་ཀྱི་ཆ་ནས་འདི་ཏོག་ཙམ་གནད་འགག་ཡོད་རེད་བསམ་དྲན་འདུག་རེད་བ། དེ་ནས་ཨ་ནི་ཁ་ཤས་ཀྱི་མི་ཐད་ཀར་ང་ལ་ཡ་ཡང་གནས་ཚུལ་ཡང་གསར་པ་དེ་འདྲ་གནང་ཡ་ཡོད་ན་གསང་བའི་ཐོག་ནས་རེད་བ། འདི་ད་ཡིན་ད་ཡིན་རེད་བ། ང་གནང་རོགས་གནང་ཞུ་ཡིན་རེད་བ། ལགས་སོ། ཨ་ནི་རྣམ་པ་ཚོ་ལ་ད་གནས་ཚུལ་གང་མང་མང་མཁྱེན་ཡ་ལ་ཐུགས་ཕན་གསོས་དགོས་རེད་བ། ད་ད་རིང་དུས་ཚོད་ད་ག་རྫོགས་སོང་། བསྟན་འཛིན་རྡོ་རྗེ་ལགས་ད་རིང་ང་ཚོའི་བཅར་འདྲིའི་ལས་རིམ་དེ་ཚོ་ནང་མཉམ་ཞུགས་གནང་བ་དང་ལྷག་པར་དུ་ད་ཁ་སང་ནས་བྱས་ད་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གནང་བ་རེད། འདི་ལ་ཡང་བསྐྱར་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་ཐུགས་རྗེ་གནང་། ད་འདི་ང་མགྲོན་འབོད་གནང་བ་དང་བཅར་ཐུབ་པ་དེ་དགའ་པོ་ཞེ་པོ་བྱུང་ལགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ།